ང་གཞས་མ་བསྟན་འཛིན་སྒྲོལ་གསལ་ཡིན། ཨ་ནི་ད་ང་ལ་ད་དུས་ཉེ་ཆར་དུས་ངའི་ངོ་དེབ་ནང་ལ་མི་མང་པོ་ཅིག་གིས་དུས་ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཙམ་དུས་འགྲེལ་བཤད་རྒྱག་རོགས་བྱེད་ལབ་དུས་ངོ་དེབ་ནང་ལ་དུས་མང་པོ་ལན་མང་པོ་འབྱོར་སོང་། ཨ་ནི་ངས་ཀྱིས་ད་དུས་བརྙན་འཕྲིན་ཆུང་ཆུང་ཞིག་བཟོས་ན་ཡག་གི་རེད་བསམ་སོང་། ཨ་ནི་དེ་ངའི་བི་ལོག་འདི་ང་རང་གིས་ད་ཆུང་དུས་ནས་ད་སློབ་སྦྱོང་ག་པར་བྱས་ཡིན་མེད། ཨ་ནི་ས་ཆ་ག་འདྲ་ག་འདྲ་ཡིན་མེད། གདན་ས་ག་འདྲ་ཡིན་མེད། ཨ་ནི་ང་སློབ་སྦྱོང་བྱེད་སྟངས་དུས་ག་འདྲ་བྱས་ཡིན་མེད། རྣམ་པ་ཚོར་དེ་མདོར་བསྡུས་ཤིག་ད་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། རྣམ་པ་ཚོ་འདི་སྤྲོ་ཡོང་རེ་བ་ཡོད། ད་ལྟ་ང་འདི་མདུན་ལ་བོད་གཞུང་ཟློས་གར་གྱི་ཨ་ནི་རྒྱལ་སྒོ་མདུན་ལ་ཡོད། ཨ་ནི་ད་འདི་ངེད་ཀྱི་ཆུང་དུས་ནས་ད་སློབ་གྲྭ་ང་རང་གི་ད་སློབ་གྲྭ་སློབ་སྦྱོང་བྱེད་ས་སློབ་སྦྱོང་བྱེད་ས་ད་ག་རང་ཡིན། ད་ང་ཕྱི་ལོ་1995་ལ་འདུག་ཨ་ནི་འཁྲབ་སྟོན་པ་འདུག་ད་རྡ་རམ་ས་ལ་ནས་སློབ་ཕྲུག་མང་པོ་ཅིག་འདུག་དར་མའི་དུས་ཚོད་སྒང་ལ་ཨ་ནི་ང་དང་ཨ་ནི་ཆོས་བཀྲ་ཤིས་ལ་ང་ཚོ་བུ་ཅིག་ཡོད་རེད། མེག་ལོར་ནས་ང་རང་གཉིས་འདུག་ད་རྡ་རམ་ས་ལ་ནས་ཕྲུ་གུ་མང་པོ་ནང་ནས་ད་བུ་ཅིག་དང་བུ་མོ་ཅིག་བདམས་རེད་རོ། 95་ལོ་ལ། ཨ་ནི་བུ་མོ་དེ་ང་རེད། ཨ་ནི་བུ་དེ་ད་ལྟ་ཨ་ནི་ཆོས་བཀྲ་ཤིས་ལ་ཁོ་རང་མི་ནི་སོ་ཊ་ཞུས་ཡོད་རེད། ད་ང་95་ལ་འདུག་འཛུལ་ཡིན། ཨ་ནི་2012་ལོ་ལ་ཨ་ནི་ང་འདུག་ཟློས་གར་ནས་རྩ་དགོངས་དགོངས་པ་ཞུས་པ་ཡིན། ཨ་ནི་ད་ངེད་ཀྱི་རྣམ་པ་ཚོ་འདི་ནང་ལོགས་ཁྲིད་བྱས། ཨ་ནི་ང་རང་གི་སློབ་སྦྱོང་བྱེད་ས་སློབ་གྲྭ་དང་ང་རང་གི་ཉལ་ཁང་བྱས། ཨ་ནི་ཐབ་ཚང་དང་ཨ་ནི་མཆོད་ཁང་དང་ཚུགས་པར་འདུག་སྟོན་དགོས་བསམ་སོང་། རྣམ་པ་ཚོ་འདི་སྤྲོ་ཡོང་རེ་བ་ཡོད། ཨ་ཕེབས་ཤོག་ད་ཐོག་མ་དེ་ལ་ད་ང་ཚོ་ད་ང་རང་ཚོ་གི་ད་བོད་གཞུང་ཟློས་གར་གྱི་ད་འཁྲབ་སྟོན་བྱེད་དུས་ཙམ་པ་ད་འཁྲབ་ཆས་དེ་ཚོ་ར། ད་འཁྲབ་ཆས་དེ་ཚོ་ང་ཚོ་ད་ངོ་མ་ང་རང་ཚོ་བསྡད་ཡོད་དུས་ཙམ་པ་ལ་ད་དེ་འཁྲབ་ཆས་ཁང་དེ་ངའི་རྒྱབ་ལ་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། ད་དེ་དཔེ་རྙིང་པ་རེད་ར། ངོ་མ་ང་ཚོ་ཆུང་ཆུང་ང་ཚོ་ངོ་མ་དེ་ལ་ད་མི་གྲོང་པ་རྒན་པ་ཚོ་ཁོ་རང་ཚོ་སྐབས་སུ་དེ་འཁྲབ་ཆས་ཁང་དེ་ཡོད་རེད། ཡིན་ནའི་ད་ད་ལྟའི་དེ་འཁྲབ་ཆས་ཁང་དེ་རྣམ་པ་ཚོ་གིས་ད་ལྟ་བེད་སྤྱོད་བཏང་གི་འདུག་ད་ཡིན་ནའི་ཡང་ད་ལ་ཡ་ལ་བྱས་ན་ད་ཁོ་ཚོ་གིས་ད་འཁྲབ་ཆས་ཁང་གསར་པ་ཅིག་རྒྱག་ཡོད་རེད་ཟེར་བ། ད་རྣམ་པ་ཚོ་དེ་སྟོན་ཡིན། ད་དེ་འཁྲབ་ཆས་དེ་སྤྱིར་བཏང་གི་ད་ང་ཚོ་འཁྲབ་སྟོན་པ་ཁོ་རང་ཚོ་ལ་འཁྲབ་ཆས་རེ་རེ་ད་དོ་བདག་རེ་རེ་ལ་འདུག་ཁ་ཤས་རྩིས་སྤྲད་བཞག་ཡོད་རེད་བ། ཨ་ནི་ད་ཡིན་ནའི་ད་དེ་ལ་ཁོ་རང་ཚོ་གྲོད་པ་ལ་ད་མེ་སྒྱོགས་དེ་ཚོ་ད་ཨ་ནི་གསར་པ་ཀླད་སྒྱོགས་དེ་ཚོ་ད་འདི་ནང་ལ་འཁྲབ་ཆས་ཁང་ལ་འདུག་སྤྱོད་དགོས་རེད་གསུངས་སོང་། ཨ་ནི་འཁྲབ་ཆས་ཁང་གི་ད་འགན་འཛིན་ཨ་ཁུ་སྤེན་པ་ལགས་རེད། ཁོ་རང་སྤེན་པ་ལགས་རེད་རེད། ཨ་ནི་ཁོ་རང་གིས་ད་ལྟ་ང་ཚོ་སྟོན་འཆམ་ཁྲིད་རེད་ད་ནང་ལོགས་ལ་ར། ཨ་མ་ལགས་ཅིག་བལྟས་ད་ནང་ལོགས་ལ་ཞིག་ལྟ་འོ་ར། ད་འདི་དཔེ་རྙིང་པ་རེད། ད་ངོ་མ་ང་ཚོ་ཆུང་ཆུང་ནས་ཡོད་རེད། ད་ང་ཚོ་སྒང་གི་གྲོང་པ་རྒན་པ་དེ་ཚོ་རེད། ད་ཡོད་རེད། ངོ་མ་ནས་ཡོད། འཁྲབ་ཆས་ཁང་། Very antique, antique རེད་ད་འདི་མཐོང་ཡོད་པ། ད་འཁྲབ་ཆས། འདི་གའི་སྔོན་མ་ཨ་ལུ་མ་རི་དེ་གའི་དེ་གང་ཁ་སང་ཡ་ཨོ་རེད། ཨལ་མ་རི་ད་གསར་པ་དེ་ཚོ་ཡོད་ར། ད་ང་ཚོ་སྒམ་གསར་པ་དེ་ཚོ་པུ་ར་ཕ་གི་གསར་པ་ལ་ཨོ་རེད་ཟེར། འཁྲབ་ཆས་ཁང་གསར་པ། རྣམ་པ་ཚོ་ཟིའུ་ཀ་པར་ལྟ་དུ་དེ་ཚོ་སྒམ་དེ་ཚོ་ལྟ་དུ་ཡོད་རྙིང་པ་ལྟ་དུ། དེ་ཚོ་ལྟ་ཡོད་ད་ལོ་མང་པོ་འགྲོ་གི་འདུག་དེ་ཚོ་སྒམ་དེ་ཚོ་པུ་ར་ར། དཔེ་རྙིང་པ་རེད། ད་དེ་ཚོ་པུ་ར་ག་ལ་བ་རེད་ད། སྔོན་མ་གི་བྱིན་རླབས་དེ་ཚོ་ཡོད་ད་ར་ང་ལ་ཟི། ད་ང་ཚོ་སྔོན་མ་ལ་ཡ་འཁྲབ་སྟོན་བྱེད་དུས་ཙམ་པ་ལ་ར་ཨ་ནི་སོ་སོ་ལ་ད་འཁྲབ་ཆས་དེ་ནི་མེད་པ་ཡིན་ན། ཨ་ནི། ང་ཚོ་དེ་གཡག་ཁ་ལས་འོར་དེ་སླེབས་ར། ཨ་ནི་ཨའོ་སྤེན་པ་ལགས་ཀྱིས་ཐོ་བྲིས་ཀྱི་རེད་ར། ག་རེ་ག་རེ་གཡག་ཡིན་མིན་ཐོ་བྲིས། ཨ་ནི་ཕར་འཁྲབ་འཁྲབ་ཚར་ད་ཡང་ཚུར་རང་ཅག་རྩིས་སྤྲད་འོར་ང་ཚོ་ར། ད་དེ་རང་ཚ་འཁྲབ་ཆས་གཡག་ཁ་ད་ག་རང་སླེབས་འོར་ད། ཨའོ་སྤེན་པ་ལགས་ཁོ་རང་འགན་ཞུ་བརྗོད་ད་འཁྲབ་ཆས་དེ་ཚང་མ་ཡི་ད། བདག་པོ་རྒྱག་འོར་ད། ང་ཚོ་སྤྲོ་འགྲོ་དུས་སང་བེག་འདིར་ད་ཡང་ཏི་པ་ལ་ནི་ཡོད་ན་མེད་ན་ཕྱི་རྒྱལ་སྤྲོ་འགྲོ་ར། ད་གཞིས་ཆགས་དོ་གོ་འགྲོ་ནས་ད། དེ་དེ། ང་ཚོ་ལ་ད་ནི་ཡང་འཁྲབ་སྟོན་པ་གཞན་པ་དེ་ཚོ་མང་པོ་བཟོས་ར། ནི་ང་ཚོ་ལན་འདེབས་བྱེད་ནི་ཡིན་གྱི། གཅིག་དེ་ད་ང་ད་ནི་བྱ་ས། གཅིག་ད་རང་རེད་ཤག་ཨ་མ་ད་དེ་རྒྱན་ཆ་ད་སྐྲ་ད་དེ་བྱ་ས་དེ་སྟོན་དེ་རྒྱན་ཆ་ཀུ་ར་སྟེ་སི་ད། རྒྱན་ཆ་ཚོ་ཁོ་རང་ག་ལེ་ག་ལེ་ཚོ་སྤར་ལེ་བྱེད་དེ། དེ་ད། དེ་རིང་མ་ད་ཨ་མ་གཙང་གི་སྐྲ་ཚོ་ཁོ་རང་དེ་རེད་དེ། ད་གང་ག་དེ་རེད་གང་ག་ད། ཡག་པོ་རོ་ད། ར། ཨེ་ངེ་ད་དེ་ཚོ་སྒམ་དེ་ཚོ་ནང་ལ་ཡང་ལྷ་མོ་ཡི་འཁྲབ་ཆས་དེ་ཚོ་ར་ཁ་ཤས་ལྷ་མོ་དང་འཁྲབ་ཆས་གསར་པ་དང་། ད་ད་ཡིན་ཡིན་ད། ར། ཁ་མགྱོགས་ཡིན་ཀྱང་། ད་ང་ཚོ་ཆུང་ཆུང་ནས་དེ་རང་སླེབས་སྐོར་ད་ད་རང་ཆུང་དུས་བ་ད། འཁྲབ་ཆས་ཡག་ག་ལེན་ན་ད་རང་སླེབས་སྐོར་རེད་ད། ཕྱིས་སུ་ཁོང་ཚོ་གིས་གསར་པ་ཞིག་བཟོས་ཤག་འཁྲབ་ཆས་ཁང་གསར་པ་དེ་ད་ད་ཅི་སྤེན་པ་ལགས་ཀྱིས་སྟོན་དགོས་གསུངས་སོང་། ཁྱིམ་ལ་གསར་པ་དེ་སྟོན་རོགས་བྱས་ལ། ཨ་ཡ་ད་སྔོན་མ་གི་དུས་ཚོད་པོ་ར་དྲན་བྱུང་། ཁོང་ཚོ་འཁྲབ་ཆས་ཁང་གསར་པ་དེ་ལྟ་ག་འགྲོ་ར། ད་དེ་ད་ལྟ་དེ་ཟློས་གར་གྱི་ད་སྡིངས་ཆ་གསར་པ་ཞིག་བརྒྱབ་འདུག་ཨ། ད་དེ་ནང་ལོགས་འདུག་སེ་འགྲོ་བ་ཡིན་ན། ཨ་ནི་དེ་རྒྱབ་དེ་ལ་ཨ་ནི་འཁྲབ་ཆས་ཁང་གསར་པ་དེ་ད་ཕྱིས་སུ་ད་དེ་རྒྱབ་སྐྱོར་བྱུང་འདི་རེད་ཤག་ད་དེ་ད་སྤེན་པ་ལགས་ཀྱིས་ཞུ་བ་ནང་བཞིན་དེ་འཁྲབ་ཆས་ཀྱི་དེ་བླུགས་ས་སྒམ་ཚུགས་པ་ར་དེ་ཚང་མ་གསར་པ་བཟོས་ད། ཤིང་སྒམ། ཚང་མ་རེད་ཤག་ད་འཁྲབ་ཆས་ཡོད་དེ་ཚང་མ་ནང་ལོགས་འཁྲབ་ཆས་ཡོད་རེད་པ། དཔེ་ཡོད་ར་འཁྲབ་ཆས། ད་ནི་རྙིང་པ་དེ་ང་ཚོ་དེ་ཡ་ད་འཁྲབ་ཆས་ཁང་རྙིང་པ་ཞིག་ར། དེ་ནས་འཁྲབ་ཆས་ཁང་ཚ་ཡག་དཔེ་ཡོད་རེད་གསུངས་སོང་། དེ་ནང་ལ་ཅ་ལག་ཚོ་ར་ད་འཁྲབ་ཆས་ཚོ་དེ་ཨ་ཕ་གང་ཚ་ཡག་པོ་རེད། ད་སྟོང་པ་གསར་པ་རེད་བ། ཚོ་དཔེ་ཡག་པོ་རེད་ཤག་གསར་པ་རེད། དཔེ་ཆེན་པོ་དང་གསར་པ་དཔེ་ཆེན་པོ། ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་མཇལ་དགའ་བོ་བྱུང་སོང་། ཨ་ནི་ང་ཚོ་ད་སྤྲོ་འཆམ་ཆེད་དུ་ཐུགས་རྗེ་གནང་། ད་ང་ཚོ་འཁྲབ་ཁྲིད་ཁང་དུ་རྣམ་པ་ཚོས་གཟིགས་ཚར་སོང་། ད་ལྟ་འདི་རྗེས་ལ་ང་ཚོ་འཚེམ་ཁང་། ད་ང་ཚོ་སྔོན་མ་ད་འཁྲབ་ཆས་བཟོས་དུས་ད་ཕ་གིའི་འཚེམ་ཁང་ནང་ལ་འཁྲབ་ཆས་བཟོས་ཡོད་རེད། ཨ་ནི་ང་རང་ཚོ་མ་ད་ཡང་འཚེམ་ཁང་ནང་འཁྲབ་ཆས་བཟོ་མཁན་ཁག་ཁག་ཡོད་རེད། ང་ཚོ་བཟོ་བཅོས་རྒྱག་གི་འདུག་ཨ་འདི་ག་ཅ་ལག་ཁོ་རང་ཚོ་གི་ཨ་ནི་ཡ་ཕྱུ་པ་པུ་ར་འདི་ནས་བཙེམ་དགོས་རེད། ང་ཚོ་འཁྲབ་ཆས་པུ་ར་ང་རང་ཚོ་རང་གི་འཚེམ་ཁང་གི་བཙེམ་དགོས་རེད། རྣམ་པ་ཚོ་གི་འདི་འཚེམ་ཁང་ཞིག་ཡང་འཚེམ་ཁང་ཉི་མ་ང་ཚོ་ག་རེ་ཡོད་པའི་རང་ཅག་ལ་བཞག་བསམ་གི་ལ་ད་འཚེམ་ཁང་གི་ད་རྒན་ལགས་ཡོད་ན་མེད་ན། ང་ལ་འོག་སྐད་རེད། ངོ་སྤྲོད་བྱེད་ཆོག་ཅིག་ཨ་ནི་འཚེམ་ཁང་། ཨ་ད་ག་རེ་བཟོས་འདུག་སྦོག་ཏོ། སྦོག་ཏོ་བཟོས་འདུག་ས་སྦོག་ཏོ། ཨ་འདི་ད། ད་གཞི་ནས་འགོ་ཚུགས་པར་ཟེར། སྦོག་ཏོ། ཨ་ནི་འདི་ད་འདི། མེ་ཏོག་ཁ་ལོ་ད། ཨན་ཊིག་ཅི་ར་གོ་ར། ཁང་པ་ཅིག་གང་ཚ་བུང་ཞུ་དོ་ཨ་ནི། ཅི་ར་འདི་གོ་ར་སིམ་ཤ་དོ། སི་སི་ཨའོ་སམ་དེ་ལ་ཡོད་རེད། ཨའོ་སམ་དེ་ལ་གོ་ཞུ་གོ། ཨོ་ཀྱ་ཡིན་ལ། ཨའོ་སམ་དེ་ལ་ཀྱ་ཡ་ས་ནི། ཨ་ཡེ་ཅོ་ཅོ། སྦོག་ཏོ་བཟོས་ཏེ་ཤ་ད་ད། ཨའོ་སམ་དེ་ལ་ག་རེ་བཟོས་ཡོད། རྔོན་པའི་འབག་ཨ་ལེ། ད་རྔོན་པའི་འབག་བཟོས་ཏེ་ཤ་ཨའོ་སམ་དེ་ལ་ཡ། རྔོན་པའི་འབག་ག་འདྲ་ཡག་པོ་བཟོས་ཤ་ད། ལུག་གུ་ག་འདྲ་ཡག་པོ་རྒྱག་ཤག་ད་སོ་ནི། ཡ་ད་མུ་མཐུད་ནས་ཀེ་རི་ཨོན། ཆ་ནི་རང་ནང་ཐུགས་རྗེ་གནང་། ལགས་སོ། འོ་དེ་དྲན་འཁྲབ་ཆས་ཁང་འདི་ག་ནང་ང་འདི་འཚེམ་བཟོ་ཁང་གཞན་པ་ཅིག་ཡོད་རེད། ཅིག་འཚེམ་ཁང་འདི་རེད། ང་ཚོ་གི་འཁྲབ་ཆས་བཟོ་ས་དེ་ད་ཨ་ཅག་དེ། ངའི་ལག་ནང་བཞིན་དེ་སྒོ་བཀྲ་དེ་དེ་ཅིག་བྱུ་རུ་དེ་ཚོ་གོ་བྱེད་ན་ཡང་བཟོ་བཅོས་རེ་རྒྱག་ཨ་ཅག་ཁོ་ཚོ་ཡིན་ནས་བྱུ་རུ་དེ་ཚོ་ཁོ་རང་ཡ་སྒྲིག་བྱེད་རེད། རང་ཅག་བཙེམ་དེ་བཙེམ་མེད་ག་རེ་བཙེམ། འཁྲབ་ཆས་ཚོ་ད་ག་རང་བཟོས་གོ་ར། རེད་ཨ་ནི་ཨ་ད་ཨ་ཅག་སྒྲོལ་མ་བི་ཟི་རེད་ཤག་བི་ཟི་རེད་ཤག་ཨ་དེ་ག་དུས་དེ་ནས་ཡ་ཤེལ་སྒོ་ལྟ་ཞུ་རེད་ཤག་ཤེལ་སྒོ་དེ་ནས་ཡ་ཨེན་ཊིག་ད་ཨ་ཅག་སྔོན་མ་ནས་ཤེལ་སྒོ་དེ་རང་ཤག་བཞག་ཡོད་ར། སྔོན་མ་ནས་དེ་ད་ང་ཚོ་སྐབས་སུ་ཡོད་ད་ཤེལ་སྒོ་དེ་ད། ཨ་དེ་ལ་ག་དུས་ནས་ཤེལ་སྒོ་གཅིག་ལྟ་ནས་འགྲོ་ཡ་ཤག་ལགས་སོ་ཐུགས་རྗེ་གནང་སྒྲོལ་མ་ལགས། ད་དེ་རེད། ཨ་ནི་ད་དེ་བྱས་ན་སྒང་ལ་འཛིན་གྲྭ་ཡོད་ད་ག་རེད། ད་དེ་ང་ཚོ་གི་སློབ་གྲྭ་རེད་ད་འཛིན་ཁང་། ཕྱི་ཆོས་ནང་དུ་དེ་སྤྲོ་བོ་རེད་ད། ཉི་མ་ཡིན་དུས་ཨ། རྒན་ལགས་ཕེབས་སོང་ལབ་ཤག་འདི་རོལ་ཆ་ཁང་ཡིན་ས་རོལ་ཆ། འདི་ཁོ་ཚོ་གི་འདི་གསར་པ་བཟོས་ཤག་ར། རྒྱག་མཁན་ཤ་རོལ་ཆ་ཁང་ཡིན་ས་རེད། Music class. Musician class ཡང་ར་ instrument class ཡང་ར་ཁ་རོག་རོལ་ཆ་འཛིན་ཁང་། དེ་ག་ད་དྲ་གནས་པོ་རེ་བཞག་འདུག་ཨ་ཁེ། ཨ་ཁེ་ནག་པང་། ཡང་ཅི། སྔོན་མ་དེ་འཛིན་གྲྭ་གསུམ་ཡོད། གཅིག་གཉིས་གསུམ་རེད་ལ་ད་ཁོ་ཚོ་གཉིས་བཟོས་ཤག་ད། གཅིག་པ་གཅིག་རྐྱང་ཡིན་ས། ཨ་ནི་ད་ང་ཚོ་འདི་རྒྱབ་དེ་ལ་ང་ཡང་ཕྱི་ཕྱོགས་དུ་ང་ཚོ་རྒྱབ་དེར་བསྡད་དགོས་ཡོད་ར། གཞས་ཚིག་ནང་ཏོ་རུ་བརྗོད་ད་ཡོད་རང་ཚོ། ཨ་ནི། གཞས་སྐད་ཆེན་པོ་ཡ་ནས་བཏང་ཡ་ཞོ་ནམ་མཁའ། ཌི་སི་ཊར་བེན་སུ་ཡང་མ་དེ་ངས་ཟུར་དེ་འདི་གི་ཡ་ངས་མ། Oh, nice. ངས་མ་གི་དུས་ཚོད་པོ་ར་དྲན་ཞོ། ད་དེ་ལ་འདི་གི་ར་ང་ཚོ་དེབ་ཁྱི། ངག་ཐོག་བཅུ་རྣམ་ཐར་ངག་ཐོག་བཅུ་རྣམ་ཐར་སྐད་རྒྱན་བཏང་ཡ་ཞོ་དེ་ལ་མ། ཉི་མ་བཀྲ། ཡང་དགའ་པའི་མར་ཅིན་འདི་གིར་ད། འདི་སི་པོར་ཊི་འདི་ང་ཚོ་ཡི་འདིར་ད། ཡོད་ན་མེད་ན་ད། རྒན་ལགས་མེད་དུས་འཛིན་གྲྭ་བྷི་རེག་སྐབས་སུ་ང་ཚོ་དེ་བ་ལ་དེ། ཇ་བཏུང་ཨ་ནི་རྣམ་ཐར་ཚིག་དེ་ཚོ་ངག་ཐོག་བཅུ་གཞས་ངག་ཐོག་བཅུ་གཞས་བཏང་ཕྱིན་ར། ཉི་མ་ཡག་པོ་འདི་དེ་མ་ར། ལགས་སོ་ཨ་ནི་ད་ག་རང་རེད་དེ། དེ་ཡང་ང་ཚོ་མང་ཤོས་དུས་ཚོད་ད་འཛིན་གྲྭ་དགེ་རྒན་མེད་དུས་ཙམ་ང་ཚོ་དུས་ཚོད་མང་ཤོས་དེ་ལ་སྐྱེལ་ད་བཤད་རོགས་ཅང་ཕྱིན་ར་སྐད་ཆ་རོགས་བཤད་ཕྱིན། དེ་ང་ཚོ་ཨོ་པན་སི་ཊེཇ། ཨོ་པན་སི་ཊེཇ་དེ། ད་ད་ང་ད་དེ་རྣམ་པ་ཚོ་ལ་ཡང་དེ་རྗེས་ལ་ཟློས་གར་གྱི་ཧོལ་ཡོད་ར་སྡིངས་ཆ་སྟོན་ཡིན་རྣམ་པ་ཚོ། ད་སྔོན་མ་ང་ཚོ་སྡིངས་ཆ་ཞིག་རྙིང་པ་བྱོས་ར་ད་དེ་ཁོ་ཚོ་གིས་ད་དུ་བཟོ་བཅོས་རྒྱག་བྱས་གསར་པ་ཞིག་བཟོས་ཤག་ད་བྱས་ཙང་ད་འགོ་འཛུགས་ས་མེན་དེ་གཞན་པ་ནས་རེད་ཤག་ད་ངས་རྣམ་པ་ཚོ་ལ་རྒྱབ་ནས་ཁྲིད་ཁ་སང་དགོངས་འཇགས་རྒྱག་བཞག་པའི་མེན་ཡོད་ར། ང་ཚོ་མེན་ཨེན་ཊྲེན་སི་དེ་སྒོ་རྒྱག་ཤག་རྣམ་པ་ཚོ་ངས་འདུག་དེ་ནས་མར་ཕེབས་ཤོག་ངས་རྒྱབ་ནས་ཁྲིད་ཡོད་ད། འདི་ཧོལ་རེད། ཟློས་གར་གྱི་ཧོལ་གསར་པ། ཟློས་གར་གྱི་གསར་པ་རོ། འདི་ཐོག་ཁ་འདི་དཔེ་ཆེ་རུ་འགྲོ་བཞིན་པས་རོ། སྔོན་མ་འདི་ཐོག་ཁ་འདི་མར་དམའ་པོ་ཡོད་རེད། ད་འདི་ཐོག་འདི་གང་མཐོང་ཚད་འདི་ད་འདི་མཐོ་རུ་འགྲོ་བཞིན་ཡ། གློག་དཔེ་མང་རུ་འགྲོ། གློག་མང་རུ་འགྲོ། སྔོན་མ་ང་ཚོ་སྐབས་སུ་གློག་ཞེ་དྲག་བཟོས་མ་ད་དེ་གློག་དཔེ་མང་པོ་བཟོས་ཤག་ཨ་ནི་སྡིངས་ཆ་གི་འདི་ཞང་ཁ་ཅོ་ར་དཔེ་ཆེན་པོ་འདུག་མ་ཚི་ཆེ་འདིར་ཆེ་འདུག་ར། ཡིན་ནའི་ཡང་འདི་སྔོན་མ་ང་ཚོ་སྡིངས་ཆ་འདི་སུ་ཡང་མཐོ་པོ་རུ་བྱོན་འདི་འདི་ཡང་སི་ཊེཇ་1་ནས་ཨོ་ཌི་ཡེན་སི་ནས་མར་ལྟ་བས་ན་འདི་ད་ལྟ་འདི་དམའ་བ་འདུག་ར། ཨ་ནི་དེ་འདྲ་རེད་ཤག་ཨ་ནི་སྦེལ་ཀོ་ནི་འདུག་ཕི་ད་འདི་སྒང་ལ་བསྡད་ས་དང་འོག་ལ་བསྡད་ས་གཉིས་ཀ་འདུག་ད་གོ་འདྲ་འདུག་ཡ། ད་རང་རེད་ཤག་འདི་བིའུ་དེ་ཟེར་ན་ད། ད་སྐུ་མགྲོན་རྣམ་པ་ཚོ་དེ་འོག་ལ་ཡང་བཞུགས་ས་འདུག་དེ་སྒང་སྦེལ་ཀོ་ནི་ལ་ཡང་བཞུགས་ས་འདུག་ཨ། གློག་དཔེ་མང་། ད་ད་ནས་དེར་ག་རེ་ཡག་པོ་འདུག་ན་གློག་དེ་ཚོ་དཔེ་ཡག་པོ་ཡོད་ས། ད་དེ་དེ་གང་ཚ་གློག་རེད་ཤག་ཨ་ནི་དེ་ཡང་གང་ཚ་གློག་རེད་ཤག་ཨ་དེ་སི་པི་ཀར་དེ་དཔེ་ཡག་པོ་འདུག་དཔེ་ཡག་པོ་བཟོས་ཤག་ད་ལྟ་རྣམ་པ་ཚོ་ཡིན་ད་ཟློས་གར་གྱི་ཧོལ་གསར་པ་དེ་དེ་ཟིན་རེད། ད་འདི་རྗེས་ལ་ང་ཚོ་གི་འཁྲབ་ཆས་བྱེད་ས་རེད་པ། Girl dressing room། འཁྲབ་ཆས་བྱེད་ས་རེད། རྣམ་པ་ཚོ་ངས་སྟོན་གོ། ད་འདི་བུ་མོ་ག་ཅིག་རེད་ཤག་འདི་གི་ནེག་སི་ཊི་ཌོར་འདི་བུ་མོ་ག་ཅིག་རེད་ཤག་ཡིན་ནའི་ད་གཅིག་པ་གཅིག་རྐྱང་བཟོ་ལྟ་དང་ཌི་ཛའིན་ཁོ་རང་གོ་ཐོས་ཤག་འདི་དཔེ་ཡག་པོ་བཟོས་ཤག་ད་སྔོན་མ་ང་ཚོ་དེ་འདྲའི་ཆེན་པོ་ཡོད་མ་རེད། ཡིན་ནའི་ད་ལྟ་ད་ཤེལ་སྒོ་འདི་ག་འདྲའི་ཆེན་པོ་བཟོས་ཤག་ད་ངས་ད་གིན་རྣམ་པ་ཚོ་ལ་ངས་ཞུས་སོང་ཨ། འདི་རྣམ་པ་ཚོ་ལ་ད་རེ་རེ་འཁྲབ་ཆས་ཡིན་གྱི་ཡོད་ལ་ས་དེ། འཁྲབ་ཆས་ཚང་མ་ཁོ་རང་ཚོ་རེ་རེ་ཡོད་ཡོད་ར། ཡ་འཁྲབ་ཆས་བླུགས་ས་ཚང་མ་ར། སོ་སོ་འཁྲབ་ཆས་བླུགས་ས་རེད། དེ་རྣམ་པ་ཚོ་ཅི་སྲིད་དེ། ཁོ་རང་ཚོ་འཁྲབ་ཆས་མཉམ་པོ་ར། དེ་སོ་སོ་ད་དོ་བདག་སོ་སོ་ཉལ་རེ་འཁྲབ་ཆས་ར། དེ་ཤེལ་སྒོ་ཚོ་དེ་དཔེ་ཡག་པོ་ད། དེ་ལ་དུག་ལོག་ཁྱོད་འཁྲབ་ཆས་གྲ་སྒྲིག་བྱེད། ཨ་ནི་གཞས་འཁྲབ་པ་དེ་སྡིངས་ཆ་ལ་གྲ་སྒྲིག་བྱེད་དགོས་རེད། དེ་ཤེལ་སྒོ་པག་སི་དེ་འདུག་ཨ་ནི་འདི་གསང་སྤྱོད་གསང་སྤྱོད་ཆུང་བ། གསང་སྤྱོད་ནང་ལ་གསང་སྤྱོད་ཆུང་བ་རེད་ཤག་འདི་དཔེ་ཡག་པོ་འདུག་ར། སྔོན་མ་ང་ཚོ་སྐབས་སུ་ཡང་བུ་དང་བུ་མོ་ཤེ་རིང་རེད་ལ། ད་ལྟ་བུ་མོ་ལ་ཡང་ཁ་ཁ་ཞིག་ལོགས་སུ་ར། ད་ག་རང་རེད་ཤག་ཨ་ནི་བུ་ཁ་ཅིག་ད་ག་རང་གཅིག་པ་གཅིག་རྐྱང་ཕ་གིར་འདུག་ར། ཡིན་ནའི་ད་ང་ཚོ་འགྲོ་དགོས་ཡ་ཞིག་ར་དུས་ཚོད་སེམས། ཨ་ནི་ད་དེ་ང་ཚོ་དེ་ང་ཚོ་ཁ་ལག་ཟ་ས་ད་ད་མ་བྱན་ལགས་ཚོ་ད་ཕ་གི་ལ་ལས་ཀ་ཕྱག་ལས་གནང་ཡ་ངས་རྣམ་པ་ཚོར་སྟོན་གོ། ད་ང་ཚོ་སྤྱིར་བཏང་གི་ཆུང་ཆུང་སྐབས་དུ་ད་ཁ་ལག་ཟ་ས་ཚོ་དེ་སྟངས་སྟོན་གོ་ར། ཅོ་སོ་སོ་ད་དེ་ཟློས་གར་ཚོགས་པ་གི་ཐ་ལི་ད་སྐབས་ལ་ཚོ་གྲ་སྒྲིག་བྱས་ནས་ང་ཚོ་ཁ་ལག་ཟ་ས་དེ་དེ་ཚང་མ་འགྲོ་གོ་རེད། རྣམ་པ་ཚོར་དེ་སྟོན་ད་ནི་ང་ཚོ་ཌའི་ནིང་རུམ་བྱས། ཌའི་ནིང་ཧོལ་ལབ་ར། ཌའི་ནིང་ཧོལ་བྱས་ཁ་ཚང་གཉིས་ཀ་རེད་ར། ཨ་ནི་ད་འདི་ཊེ་བལ་ད་ང་ཚོ་སྐབས་སུ་ཡོད་ད་ལྟ་ཡོད་ར། འདི་ཊེ་བལ་ད་འདི་ཊེ་བལ་ད་འདི་དེ་བཞིན་ར། གཞན་པ་ད་ཚང་མ་ང་ཚོ་གི་གསར་པ་ཡོད་བཞིན་ཚང་མ་ར། ཨ་ནི་དེ་ད་ཡོད་ད་ཨ་ནི་ངེད་ཀྱི་ཁ་ནི་ས་ཀ་མ་སྟོན་གོ་ར་ཆུ་ཆུ། འདི་ང་ཚོ་དེ་ཞོགས་ཀས་བག་ལེབ་ཡ་བག་ལེབ་ལྷག་ར་འདི་ན་ད་ཡིན་ནི་ཞེས་དང་ཆུང་ཆུང་ད་ཆུང་ཆུང་ན་ནས་ད་ཁ་ལོ་ད་ཡིན་ཞེས་ཁོ་མ་ཡོད་ད་ཞེས་ས་ཡ་ད་རེ་ཞེས་ས་འདི་ད་རེ་ས་བ་རོ་ནས་ཉི་མ་ང་ཚོ་ས་རེ་ཞེས་པ་ས་ད་རེ་འདི་ཞེས་ད་ཡ་ད་ཡ་ད་རེ་ཆ་ཡ། དེ་ན་ང་ཚོ་བག་ལེབ་ག་ཚོད་ཚོད་བེད་སར་ད་སྙིང་རྗེ། ཞིག་བྲེག་ཕ་སི་ཊི་ཟ་ར་བག་ལེབ་ད་བཤད་བཤད་ད། མ་ཤི་ཏོ་ལ་མགོ་ཅི་པེ་ན་ང་པར་ཅིག་ཡིན། ཡ་མགོ་ཅག་རྒྱག་ཤིག་ཡ་རྒྱབ་མི་ལྟ་ཤོག་རྒྱབ་མི་འགྲོ། ད་ད་འདི་ཟེར་ཡ་ཡོ་འདི་སྟངས་ཤ་ཉི་མ་ང་ཚོ་ཤི་ར་ར་ཤོག་འདི་ས་ཟེར་ཤི་འདི་ཡོད་མ་ཉི་མ་ང་ཚོ་སི་ཀ་ལ་འདི་ཡོད་མ། འདི་ཀ་ལ་འདི་ཡོད་མ་ར་ང་ཚོ་དེ་དེ་ར་ད་དེ་བ་པར་ཅིག་ག་དུས་ནས་དེ་ལ། དེ་ཅི་སྟེང་ཨ་ལུ་དང་སྲན་མ་པགས་པ་ཁ་ཚོ་ཤུ་ཟེར་ནོ། ཨ་ལུ་པགས་པ་ཤུ་རེད། སྲན་མ་པགས་པ་ཤུ་རེད། བཙོང་པགས་པ་ཤུ་རེད། མ་ཤུ་ན་ང་ཚོ་ལས་མང་པོ་ཚར་ར། ཚང་མ་ས་བ་རྒྱ་ཤེས་ནས་ནས་ད་ག་རང་དེ་དང་ཚོས་ཨ་ལུ་པགས་པ་དེ་དང་ཨ་ལུ་དང་དེ་ནས་ནས་ཨ་ལུ་པགས་པ་ཤུ་ཟེར་སྲན་མ་ཤུ་རེད། ག་རེ་རང་ཤུ་ནས་ཨ་ལུ་རང་ཅི་ཡོད་ཤེས་པ། མོག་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 བཟོས་བྱུང་རེད། དཔེ་གསར་བ་བཟོས་ད་ཤོ། ར་ཨ་མ། དཔེ་ཡག་པོ་བཟོས། ཐབ་ཚང་དེ་ལ་སྙན་པོ་བྱུང་མ་ཤི་ནུ་ལ་ནང་ལ་དེ་ང་ཚོ་གླུ་བྲོ་རེ་བྱེད་ཀྱི་ཡ་ཐབ་ཚང་གི་འོ་དེ་ག་ཞིག་རེད་མེད་པ་བཟོས་རེད། ག་རེ་རེད། སྙན་པོ་དེ་ནང་ང་ཚོ་བྱེད་མེད་པ། དེ་མ་རེད་མི་ག་ཐོབ། ཡེས། འདི་གསར་པ། འདི་གསར་པ་ར། ང་ཚོ་སྐབས་སུ་ཡོད་མ། འདི་ཡོད་ར། འདི་ག་ང་ཚོ་མོག་མོག་མང་པོ་བཟོས་ས་རེད། མོག་མོག་བུ་མོ་ཚོ་མོག་མོག་བཟོས་ཤོག་ལབ་རེད་ད། འདི་མ་སྟོན་འདུག་མ། འདི་ནང་ཆ་ག་རེ་བཟོས་ཡོད་ས་ར། ཕལ་ཆེར་བུ་མོ་ཚོ་མོག་མོག་ད་དེ་མ་ང་ཚོ་ད་ང་ཚོ་ཡང་དེ་ནས། མ་ཤི་ན་ན་ཡང་ང་ཚོ་སྐད་མང་པོ་རྒྱག་ས་དེ་ནས། སི་པན་ཅན་དང་བག་ལེབ་ཡིན་པས། ཞ་ལག་དང་མར་པ་དང་ཙི་མི་གསར་པ། ཚང་མ་གསར་པ་ར། མ་ཤི་ན་འདི་ག་རེ་བཟོས་ཤག་འདི་ག་རེ། འདི་ཉིན་གུང་ཟ་རྒྱུ་ལ་ཀ་རེ་ལ། ཝའོ། ཀ་རེ་ལ། ཞིམ་པོ་ཁ་ལ། འདི་འབྲས་པ་འདི་ཡང་གསར་པ་རེད། འདི་ཡང་གསར་པ་ར། ད་དུ་ཟེར་ནི་དེ་ཕ་ནས་ང་ཚོ་དེ་ཁ་ལག་ཟ་གི་ར། ཨ་དེ་ལ་མ་ཅི་ལ་དུ་ཟེར་གི་ད། ཞལ་ལག་ཟ་བ་དེ་ལ་ལྕམ་ར། ཨ་ང་ཚོ་དེ་ནས་ཞལ་ལག་ཀུན་ལུགས་ཀྱི་བྱེད་ནས་ཨ་ནི་ཏེ་བོལ་ལ་དེ། ཞལ་ལག་གསར་པ། དཔེ་ཡག་པོ། ཨ་འདི་རང་ཅག་རེད་ཤག་འདི་ཉི་མ་ང་ཚོ་འདི་རང་ཡོད་ར། དེ་ནས་ང་ཚོ་མ་ཅི་ལ་དུ་ཟེར་ས་རེད། རེད། པང་ལེབ་དེ་པང་ལེབ་དེ་གཅིག་པོ་བྱུག་རྒྱ་ཤ་ཡིན་ནི། བཟོ་ལྟ་ཚོ་ད་རང་ཤ་ཤ་ཚོས་དེ་ད་རང་ས་ཆ་ད་རང་ཐུབ་ས་ར། ལགས་སོ། དགའ་བོ་དཔེ་བྱུང་སོང་། ད་ཉི་མ་དུས་ཚོད་དེ་དྲན་ངེས་རུ་བྱས་བྱ་སོ་སོ་ལོ་ང་ཆུང་ཆུང་། ད་ཉེ་ས་ན། ན་ཉེ་ས་ཉེ་ས་ན་ལྟར་ཞེས་ནས་དེ་ལ་ད་ཨོ་ཙམ་ད་ཚོ་ཐོག་མ་ཡག་ལས་རེད་ན། ཉེ་ས། ཉེ་ས་ཉེ་ས་གཙང་མ་ཞིག་ཡོད་ར། White chana, black chana, sugar, rajma, pela dal, red dal, kala dal, rice, atta. དགའ་པོ་ཞེ་དྲག་བྱུང་སོང་། སྔས་མ་སོ་སོའི་ཆུང་ཆུང་དུས་ཚོད་སྐོར་ལ་དྲན་སོང་། ཡིན་ནའི་ཡར་རྒྱས་ཤུགས་བཏང་འདུག་ད། འདི་འདི་གསར་པ། ད་དེ་བྱས་ན་རྣམ་པ་ཚོ་ལ་ངེད་ཀྱི་ད་ང་རང་གི་ཆུང་དུས་ག་ནས་ད་ཉལ་ཁང་ཡོད་ར་ང་ཚོ། འོ་དེ་ལ་ད་འོ་དེ་ང་རྣམ་པ་ཚོ་ལ་སྟོན་གྱི་འདུག་སོང་། ད་ང་དང་པོ་95ནང་སླེབས་དུས་ཙམ་པ་ལ་ང་ཚོ་ཕ་གིར་བཞག་ར། ཕ་གི་ང་ད་དེ་བིལ་ཌིང་དེ་རེད། དེ་རྗེས་ལ་ང་ཚོ་ད་དེ་ལ་དེ་དེ་ལ་སྤོས་རེད། དེ་ནས་སྤོས་དུས་ཙམ་པ་ལ་ང་ཚོ་དེ་དུས་དེ་ཐོག་ས་ཨེ་འདྲ་དེ་ཡོད་མ་རེད། ཐོག་ས་ད་གཅིག་མ་ཤོར་བ་གཅིག་མ་ཤོར་དེ་གང་སྟོང་པ་དེ་ད་ལྟ་ཁོང་ཚོ་ཐོག་ས་གཉིས་པ་གསུམ་པ་བརྒྱབ་འདུག་ཉི་མ་ང་ཚོ་དེ་གཅིག་མ་ཤོར་མ་རེད། དེ་གང་ཁོ་རང་སྟོང་པ་རེད། ང་ཚོ་ར་ཉི་མ་བཀྲ་ས་དང་དུག་ལོག་བཀྲུས་དུག་ལོག་སྐམ་ས་རུ་རེད། ང་ཚོ་དེ་གི་ནང་ལོགས་ད་རུ་ད་ད་བོའི་སི་ཧོ་སི་ཊེལ་རེད་ཤག་ར། བུ་གསར་པ་སླེབས་མཁན་དེ་ཚོ་དེ་བདེ་པོ་རེད་ཟེར་རྣམ་པ་ཚོ་ལ། དེ་ཚོ་མང་ཤོས་སྐྱེར་ད་ཆུང་ཆུང་འོག་ཏུ་ར། ད་ལྟ་ཞེ་ན་ཚོང་ཞུ་བྱ་བྱ་དེ་ན་མི་དེ་ངེས་ཡོད་མ་རེད་ཟེར། ཡར་རྒྱས་འགྲོ་ད་ལྟ་ཁོང་ཚོ་གསར་པ་གིན་ཡིན་ན་ད་དཔེ་ཞིག་འདི་འདུག་ཞེ་ན་ཚོང་འདུག་ར། ཅ་ལག་དཔེ་མང་པོ་འདུག་ར། ཡ་དཔེ་ཞིག་ད་འདི་ང་ཚོ་ཆུང་ཆུང་འོག་ཏུ་སྙིང་རྗེ། དུས་ཚོད་འདི་ལ་ད་ང་རང་གིས་ད་ག་འདྲ་ད་ལོ་མང་པོ་ཞིག་ད་འདི་ལ་ང་ཚོ་དུས་ཚོད་བཏང་ད་སྙིང་རྗེ། འདི་རྒན་ལགས་ཚོ་གི་ཡིག་ཚང་དུ་རེད་ར། དགེ་རྒན་ཚོ་ཡིག་ཚང་ལ་ད་ལྟ་ད་རྣམ་པ་ཚོ་ད་དགོངས་དག་ཞུ་ཡོད་ར། ད་ཅ་ལག་དཔེ་མང་པོ་འདུག་གང་ཡིན་ཟེར་ན་འདི་ནང་ལ་མི་བསྡད་ཀྱི་མ་རེད་ལ་ཟེར། ད་ལྟ་སུ་ཆེ་དེ་ཡིན་འདུག་མེད་དེ་ཁོ་ཚོ་གང་ཡིན་ཟེར་ར། ཕ་ནི་ཕྱི་ལོགས་ནས་འགྲོ་ས་ཡོད་ཟེར། དེ་ནས་རྣམ་པ་ཚོ་མི་སྟོན་དགོས་ར། དེ་ནི་མ་ང་ཚོ་འདི་ནང་ལ་ད་ད་ལོ་མང་པོ་ཞེ་པོ་ཞིག་བཏང་ནས་སྙིང་རྗེ། འདི་ང་ཚོ་ས་ཆ་འཁྲུ་བ་རེད། འདི་ལ་ས་ཆ་འཁྲུ་བ་རེད་ར། ད་ང་ཚོ་ཆུང་ཆུང་བ་ད་ངེད་ཀྱི་མེ་མོ་རི་དེ་འདི་ཤེས་ཀྱང་བར་དུ་རྣམ་པ་ཚོ་དེ་འདི་ང་ཚོ་ཝར་ཌེན་གྱི་ཨ་མ་ལགས་ནང་རེད། ད་ཝ་ཅག་རྒྱག་ཤེས་ར། ཝར་ཌེན་ཨ་མ་ལགས་ནང་དེ་འོ་རེད། འདི་ཐབ་ཚང་ད་འདི་ཞལ་ལག་འདི་ཚོ་པུ་ར་ང་ཚོ་ཞོགས་ཀས་རྟག་པར་ཕྱིའུ་ད་འདི་ཕྱིའུ་རེད། འདི་ཕྱིའུ་རེད། བསང་ཆུ་ཞལ་ལག་ད་ཚང་མ་ཕྱིའུ་ར། འདི་ཐབ་ཚང་ར་ལ་ཆ་དེ་ཏོ། ཅི་ག་ལོ་ད་ངོ་མ་ལ་དེ་ཚོ་པུ་ར་དྲན་བྱ་སྙིང་རྗེ། དེ་ཐབ་ཚང་ཐབ་ཚང་། ས་95གི་ཊེ་བལ་འདུག་འདི་90ད་འདོད་འདི་ཤག་ཕྱི་ལོ་1995གི་ཊེ་བལ་དམར་པོ། འདི་ཊེ་བལ་ད་སྔོན་མ་ང་ཚོ་སྐབས་སུ་ཡོད་ད་ཆུང་ཆུང་སྙིང་རྗེ། ད་འདི་ང་ཚོ་གི་ཐབ་ཚང་རེད། ཐབ་ཚང་ར། ཆུང་ཆུང་ག་ང་ཚོ་གི་ཇ་ཚ་བོ་བཟོས་ས་ད། སྤྱིར་བཏང་ཡིན་ང་ཚོ་ཁ་ལག་པུ་ར་སྒང་ནས་ལེན་དགོས་རེད། འདི་མཚམས་མཚམས་ཚ་བོ་བཟོས་ས་འགྲོ་ཞིག་ར། ཆུ་ཚ་བོ་བཟོས་ས་ད། དེ་ཚང་མ་ཆུ་ཆུང་འོ་མ་གནང་དགོས་ར། འོ་མ་ཚ་བོ་བཟོས་ས་ད། ཀ་བ་འདི་ཚོ་པུ་ར་རེད། ཨ་མ་མ་མ་ད་ཁོ་ཆུ་སོང་། འདི་ད་དཔེ་ཨེན་ཊིག་རེད་ད། ང་ཚོ་ཉལ་ཁང་། ད་ཕེབས་ཤིག་ད་ཤོང་ས་མ་གོ་དཔེ་ས་མ་གོ་ཆག་མོ་ཆེ་ཤག་འདི་ངེད་ཀྱི་ཉལ་ཁང་དང་ང་ཚོ་ཉལ་ཁང་། ང་ཚོ་ནང་ལ་བུ་མོ་12། བུ་མོ་12དེ་འོ་ང་ཚོ་རེ་འདྲེ་བང་བེ་ཌི་ར་དང་ད་གཅིག་གཉིས་གསུམ་བཞི་ལ། ངེད་ཀྱི་ཉལ་ཁང་ཕི་ད་དེ་ཟུར་དུ་དེ་ང་ཊེ་བལ་ཅིག་ར་ངེད་ཡ་ཞིག་ཁ་བ་ད་པ་ལང་ཨེ་འདྲ་དེ་བ་བང་བེ་ཌི་ར་གཅིག་གཉིས་ཡ། ང་དེ་བ་དེ་བ་ན་དེ་ར་ཅིག་ཡ་ཞིག་ཡ་དེ་ར། ང་དང་དེར་དེ་འོ་དེ་ཡ་དེ་ཨེག་ཛེག་ཊི་དེ་ངའི་པར་དང་གར་བྱས་ཀྱང་ཚོ་དེར། ཨ་ནི་ཀ་པོ་རེད། ང་ཚོ་ཀ་པོ་དེ་རེད་ད། ཅི་ད་ད་ཁ་ཤས། ང་ཚོ་ཀ་པོ་དེ། ཀ་པོ་རེད་ཡོད་ང་ཚོ་ར། ཨ་ཅག་ད་ང་ཚོ། ལ་སྤུ་གུ་ཆུང་ཆུང་རེ་རེ་འགྲིག་ཡོད་རེད་མ། རེ་ང་ལ་ངས་ཡག་པོ་ཞིག་བསམ་སོང་། དེ་ཡིན་ན་དེ་ཡིན་ཅི་རེད་ད། Long time back ལ་དྲན་པ་བྱེད། དེ་ད་ག་རང་རེད། ཨ་ནི་ད་ད་ལྟ་ཕྱིས་སུ་ད་ཁོང་ཚོའི་ཁང་པ་སྒང་དང་དེ་ཚོ་གས་ད་ད་ལྟ་ཁོང་ཚོ་boys hostel དེ་ཚོ་ཕལ་ཆེར་སྒང་ལ་ཡིན་ས་རེད། དེ་བ་ལ་དེ་ངས་མི་འདུག་ཨ། གསར་པ་བཟོས་འདུག་ཨ། ད་དེ་བྱས་ན་ང་ཚོ་ཨ་ནི་ད་གྲོགས་པོ་རྒན་པ་མཉམ་དུ་འཁྲབ་པའི་དུས་ཚོད་སླེབས་དུས་ཙམ་པ་ལ་ནི་ང་ཚོ་ཡར་སྤོས་ད། ང་ཚོ་དེ་དུས་cultural school ལ་དེ་ལ་cultural school ལ་ཡ་ང་ཚོ་ཆུང་ཆུང་བྱས་སྒྲིག་ཆས་གྱོན་ནས་ར་སློབ་གྲྭ་འགྲོ་ཡིན། སྒྲིག་ཆས་དཀར་པོ་ཞིག་དང་ནག་པོ་ཞིག་གྱོན་གོ་དེ་དུས་ང་ཚོ་དེར་དེར་ད། ད་དེ་ནས་ང་ཚོ་ཡར་cultural school ནས་ཡར་སྤོས་དུས་ཙམ་པ་དེར་དེར་ད། ད་དེ་ནང་གི་རྣམ་པ་ཚོ་ལ་ད་དེ་girls hostel རེད། Girls hostel ད་ནང་རེད་ར། Girls hostel རེད། ད་དེ་ལ་ཁོང་ཚོ་གི་ཤིང་བཟོ་ཁང་རུ་དང་སྒྲ་སྙན་བཟོ་ས་རུ་དང་ཨེ་འདྲ་འགྲོ་ཅིག་བཟོས་ཤིག་ར། ད་ཁོང་ཚོ་སྒྲ་སྙན་བཟོ་གི་ས་དེ་སྟངས་ཤིག་ར། སྔོན་མ་འདི་ཐབ་ཚང་རེད། ང་ཚོ་ཐབ་ཚང་འདི་ར། ཝར་ཌེན་གྱི་ཐབ་ཚང་འདི་ར། ང་ཚོ་གི་ཡ་ད་ཝར་ཌེན་ཡོད་ར། དེ་གི་ག་ལོག་སོ་ཝར་ཌེན་རེད། ང་རང་གི་ཐབ་ཚང་བེད་སྤྱོད་བཏང་དགོས་རེད། ད་ཐབ་ཚང་སྒྲ་སྙན་བཟོས་ཤིག་ར། ནང་ལོགས་ཅིག་ཁྲིད་དགོས་ར། འདི་འཛིན་གྲྭ་རེད། ཤོག་འཛིན་གྲྭ་ཡོད་ཨེ་འགྲིག་ད་མགོ་སྐོར་ར་འགྲོ་ཅིག་འགྲོ། ཤོག་འདི་འཛིན་གྲྭ་རེད། ང་ཚོ་འཛིན་གྲྭ། འདི་ནང་ང་ཚོ་མང་པོ་འཛིན་གྲྭ་ཚོགས་རེད། འདི་ང་ཚོ་ཡ། འདི་ཅ་ལག་ལ་ཁོ་ཅ་ལག་ཁོ་ཡོད་ར། ཝའིཊ་བོཌ་འདི་དང་འདི་བྷེ་ལེག་བོཌ། ད་བེད་སྤྱོད་བཏང་གི་མི་འདུག་ད་འདི་ཁང་པ་འདི་བེད་སྤྱོད་བཏང་གི་མེད་ས་བེད་སྤྱོད་འདུག་ཟེར་ན་ར། བྱས་ཙང་ད་དཔེ་འདི་ཤར་ཕྱིས་སུ་ང་ཚོ་གི་ད་འཛིན་གྲྭ་སོ་སོ་འཛིན་ཁང་གསར་པ་བརྒྱབ་ཡོད་རེད། སྡོད་ཁང་གི་སྡིངས་ཆ་གསར་པ་བརྒྱབ་ཡོད་རེད། ཉལ་ཁང་གསར་པ་བརྒྱབ་ཡོད་རེད། འདི་ག་ཐབ་ཚང་དང་བཟོ་བཅོས་བཏང་ད་ད་ང་ཚོ་བེད་སྤྱོད་བཏང་ད་བཞག་བཞག་པ། དེ་ནང་དེ་རང་ཚོ། ཡ་དེ་ནང་དེ་རང་། ཨེ་འདྲ་ང་ཚོ་ལམ་སང་ཁང་པ་གཅིག་རག་མ་རེད། ང་ཚོ་ཆུང་ཆུང་བ་འདུག་ར། སོ་སོ་གནས་རིམ་འགྲོ་ཅི་ར། གནས་རིམ་འཕར་དགོས། གནས་རིམ་འཕར་ནས་ང་ཚོ་cultural school མཐོང་སོང་ཨ། འོ་དེ་ནས་ང་ཚོ་འདི་ནང་སླེབས། འདི་ནང་སླེབས་ར། ད་ང་ཚོ་འདི་ནང་ག་འདྲ་སླེབས་ཅིག་ལྟ། མ་བུ་ཆ་གུར་དང་། བེག་རྙིང་པ་དང་ཐག་པ་དང་དེ་འདྲ་བཞག་ས་རུ་སི་ཊོར་རུམ་རུ་བཞག་ས་བཟོས་བཞག་ས། ད་ཏིས་གྲོད་པ་ཡ་ཏིས་རྒྱས་པ་ཏིས་རྒྱས་པ་བྱས་ཡོད། ད་ཏིས་དེ་དེ་ལས་དེ་དེ་ལས་ད་དེ་ན་ང་ཚོ་བུ་མོ་ག་ཚོད་བསྡད་ན་བུ་མོ་ལྔ། བུ་མོ་ལྔ། བུ་མོ་ལྔ་ཡོད་ར། བུ་མོ་ལྔ་ནས། ངེད་ཀྱི་སྒེའུ་ཁུང་འདི་ལྟ་ལོ། ངའི་སྒེའུ་ཁུང་ག་ཡིན་ན་འདི། ངའི་རུམ་འདི་ཡིན་འདི་ཡིན་སྒེའུ་ཁུང་ཡ། ཨ་ནི་རྩིག་པ་ང་ཚོ་ཅི་ཡ་པར་རོ་ཅང་ཞིག་ཡ་ཅང་། དེ་དུས་ང་ཚོ་bunk bed ཡོད་མ་རེད། ད་པ་ལང་རེ་རེ་single bed རེད། སིང་གལ་བུ་མོ་ལྔ་ཡོད་ར། འདི་ནང་ཡང་ང་ཚོ་སྙིང་རྗེ། དུས་ཚོད་མང་པོ་ཞིག་ད་ལོ་མང་པོ་ཞིག་ང་ཚོ་མཉམ་དུ་བསྡད་བྱས་ནས་ཡ། ད་དྲན་གསོ་ཡག་པོ་དེ་འདྲ་ཡོད་ར། ད་འདི་ནང་ཡ་ད་ང་ཚོ་གི་སི་ཊོར་རུམ་འགྲོ་ཆ་ཞིག་ར། ད་དེ་ནས་ང་ཚོ་གནས་རིམ་ཡར་འཕར་ར། གྲོ་བ་དེ་རྒན་པ་ཆགས་ར། ཡར་ཡར་འཕར་ར། ཡར་འགྲོ་དེ་ག་ལ་ལེ་བར། ད་ཞལ་ལག་ཚོ་ང་ཚོ་ར་ཉི་མ་རྟག་པར་རེ་ཞིག་ང་ཚོ་ད་དེ་ཡོད་ར། ལས་ཀ་བྱེད་ཡོད་ར། ཞལ་ལག་ཚོ་ཕྱི་འོ། ད་དེ་གང་ལུས་སོང་མ་ལ་གྲོ་པ་རྒན་པ་ཆགས་ད། གྲོ་པ་རྒན་པ་ཆགས་སོང་མ་ང་ཚོ་གང་ལེར་ད། ད་དེ། བུ་མོ་གཉིས་གཉིས་ང་ཚོ་རུམ་རེ་རེ་ཤར། བུ་མོ་གཉིས་གཉིས་རེད་ར། དེ་བུ་མོ་གཉིས་དེ་འོ་རེད། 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 ནི། ད་ང་ཡ་གནས་རིམ་འཕར་ར། ང་དང་བསྟན་ཆོས་ཡ་ང་རང་གཉིས་རུམ་དེར། བུ་མོ་གཉིས་ཤར་ར་ང་རང་གཉིས་རུམ་དེར། ད་ལ་ཨ་ར་སི། ད་དེ་བེད་སྤྱོད་བཏང་གོ་མ་ད་ད་ལ། ད་དེ་རེད། དེ་ན་བུ་མོ་གཉིས་དེ་བར་ང་དང་བསྟན་ཆོས་ནས་བུ་མོ་ཁ་ལོ་ད་མོན་གྷོ་ནས་རེད། ཁྱེད་ཚོ་མཁྱེན་གྱི་ཡོད་ར། ངའི་གྲོགས་མོ། ངའི་པ་ལང་དེ་ར་སྒེའུ་ཁུང་ནས་ང་ད་བིའུ་དཔེ་ཡག་པོ་མཐོང་གོ་དེ་ནས་མ་ར་སོ་སོ་གྲོགས་སོ་སོ་གྲོགས་ད་དེ་བཞག་དེ་རེད། བསྟན་ཆོས་དེ་དེ་ར། ཨ་ནི་ང་ཚོའི་མཆོད་ཁང་དེ་དེ་ར་ཞིག་ར། མཆོད་ཁང་འདུག་ས་མེ་མཆོད་ཕུལ་ས་རུ་ཕེབས་སོང་། དེ་ནས་ད་དེ་ཟི་ཡ་གནས་རིམ་འཕར་གྱི་རེད་ད། ད་དེ་ནས་ཡ་གནས་རིམ་འཕར་རེད་གི། དེ་ཕྱི་ལ་རུམ་རེ་རེ་སྤྲད་པར་ང་ཚོ་རུམ་རེ་རེ་ང་རུམ་ག་རེ་ར་ལོ་ཡ། ངས་སྟོན། བུ་མོ་གཉིས་ནས་བུ་མོ་རེ་རེ་རེ་ཆར། འདི་ཕའི་ནལ་ད་ང་སྡོད་ཁང་མ་ཐོན་བར་ང་དེར་དེར་ད། སྡོད་ཁང་ད་2012ལོ་ལ་ང་ཐོན་ཡིན་པ། རྩ་དགོངས་ཞུ་རེད། ད་དེ་དུས་ངའི་རུམ་འདིར། ངའི་རུམ་དེར་དེ་ང་དེར། ད་དེ་ལ་ང་རང་གཅིག་པོ། སིང་གལ་རུམ་ར་ང། འདི་ངའི་རུམ་རེད། ཡིན་ཆེ། ད་འདི་ངའི་རུམ་ད། དེ་ལ་ངས་དེ་ལ་པ་ལང་སྒྲིག་གི་རེད། དེ་ལ་ངས་མཆོད་གཤོམ་བཞག་གི་རེད། དེ་ལ་ངས་དུག་ལོག་ད་བཞག་ཨ་ནི། ང་ཡང་དེ་ནི་བིའུ་ཡག་པོ་རེད། དེ་མ་མེག་ལོར་བིའུ་མཐོང་གི་རེད་ད། དེ་ག་ཟེར་ད་ང་དེ་ནང་ད། དཔེ་མང་པོ་དེར་ད་ང་རང་གཅིག་པོ། ད་དེང་སང་གྲོད་པ་རྒྱགས་པ་ལ་ད་ངས་ང་ད་སྟོན་དགོས་ར་རྣམ་པ་ཚོར། དེང་སང་གྲོད་པ་རྒྱགས་པ་ལ་བལ་ཀོ་ནི་མ་དཀར་པོ་སྒྲུང་ཆེ་སུ་ར་ད་ངས་ཁྲིད་དགོས་དེ་ར། དེང་སང་གྲོད་པ་རྒྱགས་པ་ལ་ག་འདྲ་དེ་ཞིག་ངས་སྟོན་དགོས་ར། ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རྣམ་པ་ཚོ་ལ་ངས་ཀྱིས་ད་ང་རང་ཚོ་གི་བུ་མོ་ཉལ་ཁང་མཐོང་སོང་ཨ། དེ་ཚོ་ད་ད་ཁོ་ཚོ་གིས་བེད་སྤྱོད་བཏང་གི་མི་འདུག་དོ་སི་ཊོ་རུམ་འདྲ་ཞིག་བཞག་བཞག་འདུག་ཨ། ཨ་ནི་ད་འདི་དཔེ་རྙིང་པ་རེད་ར་ཉལ་ཁང་། ད་དེང་སང་ཕྱིས་སུ་ཉལ་ཁང་དཔེ་ཡག་པོ་ཞིག་ཁོ་ཚོ་ལ་གྲོད་པ་རྒྱགས་པ་གཅིག་པོ་མ་རེད། གཞོན་པ་དེ་ཚོ་ལ་ཁང་པ་དཔེ་ཡག་པོ་རྒྱག་ཤག་ར། ཁོ་ཚོ་ལ་དཔེ་འདི་ད་འདི་ཉལ་ཁང་གསར་པ་དེ་རེད་ཤག་འདི་ཧོ་སི་ཊེལ་གརལ་སི་ཧོ་སི་ཊེལ་རེད། གསར་པ་དང་ལ་རེད་ཤག་ད་གྲོད་པ་གཞོན་པ་ལ་ཁང་པ་ཡག་པོ་འདུག་རྒན་པ་ལ་དཔེ་ཡག་པོ་འདུག་ར། ད་ངས་རྣམ་པ་ཚོར་འདི་གཅིག་སྟོན་འོང་ར། ཁྱོངས་ཤིག་འདི་མཆོད་རྟེན་ཞིག་དང་སྔོན་མ་ནས་ཡོད་དེ། འདི་བ་འདི་ང་ཚོ་ལའི་བྷི་རི་རེད། ལའི་བྷི་རི་ར། མཆོད་རྟེན་རྣམ་པ་ཚོ་ལྟ་ན་ཡོད་དེ་ར། མགྱོགས་པོ་མགྱོགས་པོ་གཅིག་མདོར་བསྡུས་ཤིག་སྟོན་བྱུང་ར། རེ་རེ་གཅིག་མ་འགྲོ་བ་བྱས། ད་ལྟ་ཉལ་ཁང་ག་འདྲ་ཡག་པོ་འདུག་རླུང་འཁོར་པར་ནས་བཤད་ཤག་རླུང་འཁོར་མི་འདུག་དེ་འདྲ་ཡག་ཁོ་ཚོས་ང་ཚོ་སྐབས་སུ་དེ་འདྲ་ག་ཡག་ད། ད་དེ་ཁོ་རང་ཚོའི་ཉལ་ཁང་ཆེན་པོ་འདུག་ཨ། རླུང་འཁོར་འདུག་གློག་ནི་བཞི་ལྔ་འདུག་ང་ཚོ་དེ་ཀ་བ་ན་མ་ཀ་བ་ཆེན་པོ་གཉིས་འདུག་དེ། འདི་ཀ་བ་ཆེན་པོ་གཉིས་འདུག་ཀ་བ་ཆེན་པོ་དེ་འདྲ་གཉིས། ཡར་རྒྱས་ཞུ་སྟངས་ཤིག་ར། འདི་བལ་ཀོ་ནི་འདུག་བལ་ཀོ་ནི། བལ་ཀོ་ནི་ཅིག་ཁྲིད་འོང་། ང་ཚོ་སྐབས་སུ་དེ་འདྲ་ཡིན་ན་སྐྱིད་པ་ར་ད། འདི་བལ་ཀོ་ནི་ཞིག་ཤེ་རིང་ཞིག་བལ་ཀོ་ནི། རུམ་གཉིས་གཉིས་ཤེར་བྱེད་ཀྱི་ཟེར་ར། དེ། ཕེ་དེ་དེ་མ་ད་དེ་འདྲའི་ཆེ། བུ་མོ་གཉིས་གཉིས་ལ་བལ་ཀོ་ནི་འདུག་ག་འདྲའི་ཆེན་པོ། དེ་བིའུ་དེ། ཤིང་སྡོང་གི་བིའུ། གནམ་བདག་སྐད་ཆེན་པོ་བཏང་ནས་གོ་ས་མ་རེད་ད། ད་དེ་འདྲའི་དྲག་གི་ཡོད་ན་ད་ང་ཚོ། ཉི་མ་ང་ཚོ་སྐབས་སུ་ཡོད་ན་ད་ག་འདྲའི་སྐྱིད་པ་ལ་ལ་ཨེ་ཆ། ད་ཁོ་རང་ཚོ་བསོད་ནམས་བསགས་རེད་ད། སིང་གལ་རུམ་རེད་འདུག་ཚང་མ་ལ། དེ་གོ་བ་བ་གི་གསང་སྤྱོད་འཁྲུ་བ་རེད་ས། གསང་སྤྱོད་འཁྲུ་བ་ནི་གི་ཛར་འདུག་ཨ་མ། གསང་སྤྱོད་འཁྲུ་བ་དཔེ་ཡག་པོ་འདུག་ད་ལྟ་མང་པོ་ཡོད་རྒྱུ་ཞིག་གི་ཛར་མང་པོ་ཡོད་རྒྱུ། ཆུ་ཚ་བོ་དང་། ཚང་མ་གྲ་རྒྱས་ཤོས་བཟོས་ཤག་ཧོ་སི་ཊེལ་དཔེ་ཆེན་པོ་འདུག་གང་འདུག་དེ་དེ་ཕློར་དེ་གཅིག་འདུག་དེ་ཕློར་འདུག་དེ་བ་ལ་ཕློར་འདུག་ཕློར་དཔེ་མང་པོ་འདུག་ད་ང་མདོར་བསྡུས་ཞུ་དེ་རྣམ་པ་ཚོ་ར། རྣམ་པ་ཚོ་ད་དེ་ག་གྲོས་འཆམ་ག་འདྲ་བྱུང་སོང་། ད་རྣམ་པ་ཚོ་གི་དེ་སྙིང་པོ་ཡོད་རེ་བ་ཡོད། ད་ང་རང་གི་ཆུང་དུས་ག་དུས་ད། དེ་འདྲ་ད། འཚོ་བ་ག་འདྲ་སྐྱེལ་མིན་ངས་མདོར་བསྡུས་དུ་སྟོན་ཡིན། རྣམ་པ་ཚོ་ལ་དེ་ཕལ་ཆེར་རྣམ་པ་ཚོ་སྤྲོ་བོ་བྱུང་ཡོད་ཀྱི་རེད། ཨ་ནི་ད་རྣམ་པ་ཚོ་ལ་འདུག་སེ་ངས་སྟོན་དུས་ཙམ་པ་ང་རང་ཡིན་ནའི་ད་ཆུང་དུས་ག་དུས་ད་སོ་སོ་གི་ད་ག་ལོ་དྲན་གསོ་མང་པོ་ཅིག་ད་སོ་སོ་སེམས་པ་ནང་ད་དྲན་བྱས་འཚོ་བ་ད་དེ་ག་ལོ་དགའ་ཚོར་ཆེན་པོ་ཅིག་སྐྱེས་སོང་། ད་ང་རང་གི་ཆུང་དུས་ཀྱི་ད་ཉལ་ཁང་ཐབ་ཚང་ཡིན་ནའི་རེད། འཛིན་གྲྭ་ཚོ་མཐོང་ནས་དཔེ་དགའ་བོ་བྱུང་སོང་། རྣམ་པ་ཚོས་ད་ག་ནང་བཞིན་ཨ་ནི་མཉེས་པོ་བྱུང་རེད་བསམ་གྱི་འདུག་ཨ་ནི་ད་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་རྣམ་པ་ཚོ་གིས་གཟིགས་པོ་གཟིགས་བྱས་འདུག་རྒྱབ་སྐྱོར་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའིབ་མང་ཙམ་གནང་རོགས་གནང་། ཨ་ནི་དགའ་རྟགས་བྱས། ཨ་ནི་རྣམ་པ་ཚོ་གི་དྲི་བ་དྲིས་ལན་ག་འདྲ་ཡོད་ནའི་ཨ་ནི་ཀོ་མེན་ཊི་ནང་བྲིས་རོགས་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། བའི་བའི།